བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོའི་བོད་ཟླ་དང་པོ་10ཟླ་བའི་ཚེས་པ་23དང་། ཕྱི་ལོ་2016ལོའི་ཟླ་བ་3པའི་ཚེས་པ་2གཟའ་ལྷག་པ་རེད། གཟའ་ལྷག་པ་ནམ་ཡིན་ལ་འདི་ནས་ནང་ཆོས་ངོ་སྤྲོད་ཞུ་བཞིན་ཡོད་པས། ད་རེས་ཀྱི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་། ནང་པའི་གཞུང་ནས་གསུངས་པའི་ཚན་རིག་ལས་མངོན་པ་ཀུན་བཏུས་ནང་། སེམས་བྱུང་51བཤད་ཚུལ་དང་། དེའི་ནང་གསེས་ཀུན་འགྲོ་ལྔ་ཞེས་པ་གང་ཡིན་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་འདི་གཤམ་ལ་གཟིགས་རོགས་གནང་། ད་སྤྱིར་བཏང་ད་གིན་ཞུས་པ་ནང་བཞིན། དཔེ་ཆ་མང་པོའི་ནང་ལོགས་ལ། ནང་པའི་གི་ད་མདོ་དང་བསྟན་བཅོས་མང་པོའི་ནང་ལོགས་ལ། སེམས་བྱུང་ད་ཅིག་139ཡས་མས་དེ་འདྲས་ཅིག་ད་མ་རེད། བརྒྱ་དང་དགོངས་དག་ཅིག་གི་གྲངས་ཀ་དེ་119རེད། ངས་ད་གིན་ཏོག་ཙམ་འཁྲུག་པ་འདྲ། 119ཐམ་པ་འདུག་བྱས། ད་ད་དུང་ང་ཚོ་བཙལ་ན་ཐོན་ཡོང་གི་རེད་བ། 119། ད་དེ་འདྲའི་གི་ད་སེམས་བྱུང་119ཟེར་གི་ད་གྲངས་ཀ་དེའི་ནང་ལོགས་ལ། ད་རྩ་བའི་དེ་འདྲ་ཡོད་རེད་དེ། ང་ཚོ་ད་ལྟ་ནང་དོན་རིག་པའི་གི་སློབ་སྦྱོང་བྱེད་སའི་གི་བསྟི་གནས་ཁག་གི་ནང་ལོགས་དང་། ཨ་ནི་ཅིག་གི་ལྷག་པར་དུ་ད་བཤད་གྲྭ། ཨ་ནི་ཅིག་མཚན་ཉིད་རིག་པ། ཨ་ནི་ཅིག་དེ་འདྲས་ད་ནང་ལོགས་ལ་ཡ་ཨ་ནི་སློབ་སྦྱོང་གནང་ཡ། ད་དེ་ནང་ལ་ཡ་གཙོ་བོ་དང་པོ་ནས་ཡ་སྦྱང་ཡོང་དུས་ཙམ་པ་ད་བསྡུས་གྲྭ་བློ་རིག་རྟགས་རིགས་ཟེར་སློབ་སྦྱོང་གནང་ཡ། དེ་འདྲའི་གི་བློ་རིག་ཟེར་གི་སློབ་སྦྱོང་གི་ནང་ཁ་ཐུག་དེ་ལ་ཨ་ནི་སེམས་དང་སེམས་བྱུང་སྐོར་ལ་ཡ་ཨ་ནི་སློབ་སྦྱོང་གནང་ཡ། ད་སེམས་དང་སེམས་བྱུང་གི་སློབ་སྦྱོང་གནང་ཡ་གི་ནང་ལོགས་ལ་ད་སེམས་བྱུང་གི་སྐོར་ལ་སློབ་སྦྱོང་འདྲ་བོ་དེ་ཡོངས་གྲགས་འདྲ་བོ་ཅིག་ཞུས་པ་ཡིན་ན། མང་ཆེ་བ་ཅིག་གིས་ཨ་ནི་ག་རེ་ཐོག་ལ་གནང་གི་ཡོད་རེད་ཟེར་ན། མངོན་པ་ཀུན་ལས་བཏུས་པ། ད་ལྟ་སློབ་དཔོན་ཐོགས་མེད་ཀྱིས་མཛད་པའི་མངོན་པ་ཀུན་བཏུས་ནས་གསུངས་བཞག་པའི་སེམས་བྱུང་51དེ་སློབ་སྦྱོང་གནང་གི་ཡོད་རེད། དེ་ཡིན་ཙང་ད་ད་རིང་དེ་དྲི་བ་ལ་ཡིན་ན་ཡང་ཨ་ནི་གཙོ་བོ་ཡོངས་གྲགས་ཀྱི་ད་སེམས་བྱུང་51དེ་ག་འདྲ་ཅིག་རེད་པས་ཞེས་པའི་ད་དྲི་བ་དེ་འདུག་སེ་གནང་བ་རེད། ད་དེ་ལ་ཡ་སེམས་བྱུང་51དེ་ད་གང་ལྟར་གྲངས་ཀ་མར་བགྲངས་ཡོང་དུས་སྡེ་ཚན་དྲུག་བྱས་ནས་གསུང་གི་ཡོད་རེད། སེམས་བྱུང་51དེ་སྡེ་ཚན་དྲུག་ཏུ་བྱས་པའི་ཐོག་ནས། ད་དེ་ལ་ཡ་ཨ་ནི་ད་སྡེ་ཚན་དང་པོ་དེ་ལ་ཡ་ཨ་ནི་ཀུན་འགྲོ་ལྔ་གསུང་གི་ཡོད་རེད། རེད་བ། ཀུན་འགྲོ་ལྔ་བྱས་ནས་སེམས་བྱུང་གི་སྡེ་ཚན་དང་པོ་དེ་ལ་ཀུན་འགྲོ་ལྔ། ད་དེ་ལ་ཡ་ཨ་ནི་ཚོར་བ། འདུ་ཤེས། སེམས་པ། རེག་པ། ཨ་ནི་ཡིད་ལ་བྱེད་པ་བྱས་ནས་ཨ་ནི་བྱས་བྱས་ལྔ་ཡོད་པ་རེད། ཀུན་འགྲོ་ལྔ། ད་དེ་ནས་ཀུན་འགྲོ་ལྔ། དེའི་གཞུག་གུ་དེ་ལ་ཡུལ་ངེས་ལྔ་གསུངས་བྱས། ད་འདུན་པ། མོས་པ། དྲན་པ། ཏིང་ངེ་འཛིན། ཤེས་རབ་ཟེར་ཡ་གི་ཡང་ཡུལ་ངེས་ལྔ། ཀུན་འགྲོ་ལྔ་དང་ཡུལ་ངེས་ལྔ། ད་དེའི་གཞུག་གུ་ལ་ཡ་དགེ་བ་11གསུང་མཁན་ཅིག་གསུངས་པ་རེད། དད་པ། མོས་པ། དྲན་པ། ཨ་ནི་ཁ་ས། དད་དང་ངོ་ཚ་ཤེས་ཁྲེལ་ཡོད་ཞེས་སོགས་གསུངས་པ་ནང་བཞིན་བྱས་ནས་གང་ལྟར་ཨ་ནི་གང་ལྟར་ཅིག་ག་རེ་ཟེར་དགོས་རེད། དགེ་བ་11བྱས་ནས་སེམས་བྱུང་དགེ་བ་11ཟེར་མཁན་ཅིག་གསུངས། ཀུན་འགྲོ་ལྔ་བྱས། ཡུལ་ངེས་ལྔ་བྱས། དགེ་བ་11། ད་འདིའི་སྒང་ལ་ཡ་ཡང་སེམས་བྱུང་གི་སྡེ་ཚན་གཅིག་དེ་ལ་ཨ་ནི་རྩ་ཉོན་དྲུག་རྩ་བའི་ཉོན་མོངས་དྲུག་ཟེར་ཅིག་གསུངས་པ་ཡིན་པ་རེད། ད་རྩ་བའི་ཉོན་མོངས་དྲུག་ཟེར་གྱི་རྩ་བའི་ཟེར་གྱི་རྩ་བ་དེ་ད་སྤྱིར་བཏང་ཉོན་མོངས་ཀྱི་རྩ་བ་འདྲ་པོ་ཅིག་གསུང་དང་གསུང་གི་ཡོད་ཀྱི། དེ་ནས་གཙོ་བོ་འདྲ་པོ་དེ་ཨ་ནི་སེམས་རྒྱུད་མ་ཞི་བར་བྱེད་མཁན་གྱི་ད་གཙོ་བོ་བྱེད་མཁན་དེ། རྩ་བ་ཟེར་དེ་སྐབས་དེ་གཙོ་བོ་ལ་ཡང་སྦྱར་ནས་ཨ་ནི་གཙོ་བོའི་ཉོན་མོངས། རྩ་བའི་ཉོན་མོངས། གཙོ་བོའི་ཉོན་མོངས་དྲུག་ཨ་ནི་འདོད་ཆགས། ཁོང་ཁྲོ། ང་རྒྱལ། མ་རིག་པ། ཐེ་ཚོམ། ཨ་ནི་ད་གང་ལྟར་ཅིག་ག་ཟེར་དགོས་རེད། ཨ་ནི་ལོག་ལྟ། ཨ་ནི་འདུག་སེ་བྱས་ནས་རེད་བ། ད་དེ་ཚོ་ཡང་ད་ཐེ་ཚོམ་ཟེར་དེ་ཚོ་ཡང་ཉོན་མོངས་ཅན་གྱི་རིགས་བཞག་པ་རེད། ཉོན་མོངས་ཅན་གྱི་ཐེ་ཚོམ་དང་ཉོན་མོངས་ཅན་གྱི་ལྟ་བ། ལྟ་བ་ཡིན་ན་ཡང་ཉོན་མོངས་ཅན་གྱི་ལྟ་བ། ཨ་ནི་ཅིག་གི་འདུག་སེ་བྱས་ནས་ཨ་ནི་མ་རིག་པ། ཅིག་ཉོན་མོངས་ཅན་གྱི་མ་རིག་པ་འདུག་སེ་བྱས་ནས་གང་ལྟར་འདོད་ཆགས། ཁོང་ཁྲོ། ཨ་ནི་ང་རྒྱལ། ཨ་ནི་ཉོན་མོངས་ཅན་གྱི་མ་རིག་པ། ཉོན་མོངས་ཅན་གྱི་ཐེ་ཚོམ། ཨ་ནི་ལྟ་བ། འོ་དེ་གས་དེ་ཡོད་ཡིན་པ་རེད། ད་དེ་ནས་རྩ་ཉོན་དྲུག་ཉེ་ཉོན་20བྱས་ནས་ཡང་ཁྲོ་བ། འཁོན་འཛིན། འཚིག་པ། ཆགས་པ། ཨ་ནི་ཅིག་གི་སེར་སྣ། ཨ་ནི་ཕྲག་དོག་ཨ་ནི་ཅིག་གི་ལ་སོགས་པ། ད་མ་གཞི་ཡང་ད་གཞུག་གུ་རིམ་པས་ཡོང་གི་རེད་བ། འདུག་བྱས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད་པས། ཉེ་བའི་ཉོན་མོངས་བྱས་ནས་ད་རྩ་བའི་ཉོན་མོངས་ལ་བརྟེན་ནས་སྐྱེ་ཞིང་ཨ་ནི་འཕེལ་བར་བྱེད་དེ་ཡ། ཨ་ནི་དེ་འདྲའི་གི་ཐོག་ནས་ད་ཉེ་བའི་ཉོན་མོངས་ཟེར་ཡ་ཅིག་ཉེ་ཉོན་20གསུངས་སོང་། ད་འདིའི་གཞུག་གུ་དེ་ལ་ཡ་སྡེ་ཚན་གཅིག་དེ་ལ་ཡ་གཞན་འགྱུར་བཞི་གསུངས་བྱས། གཞན་དུ་འགྱུར་བ་ཟེར་ཡ་དེ་ད་ཅིག་གི་ཀུན་སློང་དང་ མཚུངས་ལྡན་ལ་སོགས་པ་དེ་འདྲའི་གི་ཐོག་ནས་སྐབས་རེ་དགེ་བ་ལ་འགྱུར་འགྲོ་ཡ། སྐབས་རེ་མི་དགེ་བ་ལ་འགྱུར་འགྲོ་ཡ། ཡང་ཅིག་ལུང་མ་བསྟན་ལ་འགྱུར་འགྲོ་ཡ། དེ་འདྲའི་གི་ད་དགེ་མི་དགེ་ལུང་མ་བསྟན་སྣ་ཚོགས་ལ་ཡང་འགྱུར་འགྲོ་ཡ་ཡོད་བསྡད་པའི་སེམས་བྱུང་དེ་ལ་གཞི་བཟུང་ནས། ཨ་ནི་རྟོག་པ་དང་དཔྱོད་པ་དང་། ཨ་ནི་གཉིད་དང་ཨ་ནི་འགྱོད་པ་བྱས་ནས། ཨ་ནི་གཞན་འགྱུར་བཞི་གསུངས་པ་རེད། ད་གང་ལྟར་ཀུན་འགྲོ་ལྔ་དང་ཡུལ་ངན་ལྔ། དགེ་བ་11་རྩ་ཉོན་དྲུག་ཉེ་ཉོན་20་གཞན་འགྱུར་བཞི། སེམས་བྱུང་51་འདི་དག་གོ་གསུངས་པ་ནང་བཞིན་བྱས་ནས། གང་ལྟར་ཀུན་བཏུས་ནས་གསུངས་བཞག་པའི་སེམས་བྱུང་ཨ་ནི་51་དེ་རོབ་ཙམ་བྱས་ན་དེ་འདྲ་ཡིན་པ་རེད་ལགས། ད་སེམས་བྱུང་51་དེ་ང་རང་ཚོ་དེ་ནང་ནས་ད་སྡེ་ཚན་དང་པོ་དེ་ལ་ཡ་ཀུན་འགྲོ་ལྔ་གསུང་གི་ཡོད་རེད། ཀུན་འགྲོ་ལྔ། ད་བྱས་ཙང་ངས་འདི་ཞེ་པོ་ཅིག་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག་ཨ་ལེ་སྔོན་ལ་ཡ་དང་པོ་ཅིག་གི་དེ་འདྲའི་ཅིག་དགོངས་པ་བཞེས་པ་ཡིན་ན་ཡག་པོ་ཡོད་པ་འདྲ། ད་ཁ་སང་སྔོན་མ་ཅིག་ཞུས་ཡིན་དྲན་གྱི་འདུག་གང་ལྟར་དེ་གཙོ་སེམས་ང་རང་ཚོ་གི་ད་ང་རང་ཚོ་ད་འགྲོ་བ་མིས་མཚོན་པའི་ཨ་ནི་སེམས་ཅན་ལ་ཡ་ཨ་ནི་ཅིག་ག་ཟེར་རེད། བློ་ཟེར་ཡ་ཅིག་ཡོད་པ་བྱས། ད་བློ་དེ་ལ་ཡ་ཨ་ནི་རིགས་གཉིས་བྱས་ནས། གཙོ་སེམས་ཡིན་མཁན་གྱི་བློ་ཡི་རིགས་གཅིག་དང་། སེམས་བྱུང་ཡིན་མཁན་གྱི་བློ་ཡི་རིགས་གཅིག་བྱས་ནས་གཉིས་བྱས་རེད་བ། ད་གཙོ་སེམས་ཡིན་མཁན་གྱི་གཙོ་སེམས་ཟེར་ཡ་དེ་ད་ཡུལ་ལ་ཡ་ད་འཇུག་བསྡད་མཁན་གྱི་བློ་ཁོ་རང་ཁོ་ག་ཟེར་རེད། སྤྱིའི་ཆ་ནས་བྱེད་ལས་ཐུན་མོང་དུ་འཇུག་བསྡད་པའི་བློ་ཁོ་རང་གཅིག་དཔེར་ན་ང་རང་ཚོ་ཡིག་ཚང་གི་ནང་ལ་ཡ་སྤྱི་ཁྱབ་འགན་འཛིན་ཟེར་ཅིག་སྤྱི་ཁྱབ་འགན་འཛིན་ལབ་པ་ཡིན་ན། ཨ་ནི་འགན་འཛིན་འདི་གི་ཕྱག་ལས་དེའི་ནང་ལོགས་ལ་ད་གང་ལྟར་ཅིག་གི་དངུལ་གཉེར་དྲུང་ཆེ་རྩིས་ཞིབ་ལ་སོགས་པའི་ལས་ཀ་ཚང་མ་ལ་ཡ་ཅིག་འགན་ཨ་ནི་འཁུར་དགོས་ཡ་གི་སྤྱི་ཁྱབ་ཀྱི་ད་འགན་འཛིན་ཡིན་དུས་སྤྱི་ཡི་ལས་ཀ་བྱེད་ཡ་ཅིག་ཐུན་མོང་ལ་འཇུག་བསྡད་མཁན་ཅིག་རེད་བ། དེ་ནང་བཞིན་གཙོ་སེམས་ཟེར་ཡ་དེ་ཤེས་པའི་ནང་ལོགས་ནས་ཨ་ནི་ཅིག་ད་ཡུལ་ལ་ཡ་འཇུག་ནས་ཤེས་པའི་གི་ཆ་ཤས་ཀྱི་བྱེད་ལས་ཚང་མ་ལ་ཁྱབ་བསྡད་མཁན་གྱི་ཨ་ནི་བློ་ཅིག་གང་ལྟར་ད་ང་རང་ཚོ་མཚན་ཉིད་པའི་བཤད་ཡ་བྱས་ན་རང་གི་འཁོར་དུ་བྱུང་བའི་སེམས་བྱུང་དང་མཚུངས་པར་ལྡན་པ་ཨ་ནི་གཙོ་སེམས་ཀྱི་མཚན་ཉིད་གསུང་དགོས་པ་རེད། ད་གཙོ་སེམས་ཟེར་དེ་བྱས། ད་སེམས་བྱུང་ཟེར་དུས་གཙོ་སེམས་དེ་གི་ཨ་ནི་འཁོར་ནང་ལ། དཔེར་ན་ང་རང་ཚོ་འགན་འཛིན་དེ་གཙོ་བོ་བྱས་ནས་འགན་འཛིན་གྱི་འཁོར་གྱི་ནང་ལ་ཨ་ནི་དྲུང་ཆེ་ཟེར་ཡ་འདྲ་པོ་དང་རྩིས་པ་ཟེར་ཡ་འདྲ་པོ་དང་ཨ་ནི་དངུལ་གཉེར་ཟེར་ཡ་འདྲ་པོ་དེ་འདྲ་མང་པོ་ཅིག་ཡོད་རེད་བ། འོ་ད་དེ་ནང་བཞིན་སེམས་བྱུང་ཟེར་ཡ་དེ་གཙོ་སེམས་ཀྱི་འཁོར་དུ་བསྡེབས། གཙོ་སེམས་ཀྱི་འཁོར་དུ་བྱུང་བས་རེད་བ། རང་ཉིད་གཙོ་སེམས་ཀྱི་འཁོར་ལ་ཕར་ལྡན་བསྡད་ཡ་གི་ཨ་ནི་བྱེད་ལས་དམིགས་བསལ་བ། བྱེད་ལས་དམིགས་བསལ་ཨ་ནི་ཡོད་བསྡད་པའི་ཨ་ནི་ཅིག་གི་ད་བློ་ཡི་རིགས་དེ་ཚོ་གྲས་དེ་ལ་སེམས་བྱུང་། རང་འཁོར་དུ་ལྡན་པའི་གཙོ་སེམས་དང་མཚུངས་པར་ལྡན་པ་སེམས་བྱུང་གི་མཚན་ཉིད་དེ་འདྲས་གསུང་གི་ཡོད་རེད། ད་དེའི་སེམས་བྱུང་འདིའི་ནང་ལོགས་ལ་ད་གིན་ཞུས་པ་ནང་བཞིན་གྱི་51་བརྩིས་པའི་ནང་ནས་ད་ལྟ་ཚོར་བ་དང་འདུ་ཤེས་དང་སེམས་པ་དང་རེག་པ་དང་ཡིད་ལ་བྱེད་པ་ཟེར་ཡ་གི་ལྔ་པོ་དེ་ལ་ཨ་ནི་མིང་ག་རེ་བཏགས་རེད་ཟེར་ན། ཀུན་འགྲོ་ལྔ་ཟེར་མིང་བཏགས་པ་རེད། ད་དེ་ག་འདྲ་བྱས་ནས་ཀུན་འགྲོ་ལྔ་ཟེར་མིང་བཏགས་རེད་ཟེར་ལབ་པ་ཡིན་ན། ད་དཔེ་འདི་འདྲ་བཞག་ན་འགྲིག་གི་ཡོད་འགྲོ་མེད་འགྲོ། དཔེར་ན་ང་རང་ཚོ་སྤྱིར་བཏང་ལས་ཁུངས་གཅིག་ད་ལས་ཁུངས་ཚད་དང་ལྡན་པ་གཅིག་ཡིན་ཚར་བའི་གཞུག་གུ་དེ་ལ། ད་ལས་ཁུངས་དེ་ལ་ཡ་ཕྱག་ལས་གནང་མཁན་གྱི་འགན་འཛིན་གཅིག་དགོས་རེད་བ། ད་འགན་འཛིན་དེ་དང་མཉམ་དུ་ངེས་པར་དུ་ཡོད་དགོས་ཡ་གི་ལས་ཀ་བྱེད་མཁན་གྱི་ལས་བྱེད་ཁ་ཤས་དགོས་རེད་བ། དཔེར་ན་ཕལ་ཆེར་ད་ཚོགས་པ་ཚད་ལྡན་ཅིག་གི་སྐད་ཆ་བཤད་ན། འགན་འཛིན་གྱི་མཉམ་དུ་ཕྱག་རོགས་གནང་མཁན་ནང་ལ་དྲུང་ཆེ་ཅིག་ངེས་པར་དུ་དགོས་ཀྱི་རེད། ད་དངུལ་གྱི་སྐད་ཆ་ཡོད་པ་ཡིན་ཙང་ཨ་ནི་ཅིག་གི་དངུལ་གཉེར་དགོས་ཀྱི་རེད། རྩིས་གཙང་མ་ཅིག་དགོས་ཀྱི་ཡོད་ཙང་རྩིས་པ་ཅིག་དགོས་ཀྱི་རེད་བ། ད་དེ་འདྲའི་འདྲ་བོ་ད་གང་ལྟར་ད་དཔེར་ན་འདི་གསུམ་འདི་འགན་འཛིན་དེ་ལ་ངེས་པར་དུ་དགོས་ཡ། འགན་འཛིན་དང་མཉམ་དུ་ངེས་པར་དུ་དགོས་ཡ་ལས་བྱེད་ལས་ཀ་བྱེད་མཁན། ཨ་ནི་དྲུང་ཆེ་གི་དྲུང་ཆེའི་དམིགས་བསལ་ལས་ཀ་བྱས། ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་རྩིས་པ་གི་རྩིས་ཀྱི་ལས་ཀ་དམིགས་བསལ་ཅིག་བྱས། ཨ་ནི་ཅིག་གི་དངུལ་གཉེར་གྱི་དངུལ་བདག་པོ་རྒྱག་ཡ་གཙོ་བོ་བྱེད་ཀྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་ག་རེ་ཟེར་དགོས་རེད་ལབ་ན། ཚོར་བ་དང་འདུ་ཤེས་དང་སེམས་པ་དང་རེག་པ་དང་ཡིད་ལ་བྱེད་པ་ཞེས་པའི་སེམས་བྱུང་ལྔ་དེ་ལ་ཀུན་འགྲོ་ལྔ་ལབ་དགོས་ཡ་དེ། ད་དེ་འདྲའི་སེམས་བྱུང་དེ་གཙོ་སེམས་ཅིག་ཡིན་ཚར་བའི་གཞུག་གུ་དེ་ལ་གཙོ་སེམས་ག་འདྲ་ཅིག་ཡིན་ན་ཡང་། དགེ་བའི་གཙོ་སེམས་ཡིན་ན་ཡང་འདྲ། མི་དགེ་བའི་གཙོ་སེམས་ཡིན་ན་ཡང་འདྲ། ལུང་མ་བསྟན་གྱི་གཙོ་སེམས་ཡིན་ན་ཡང་འདྲ། བཟང་པོ་ངན་པ་ག་རེ་ཡིན་ན་ཡང་འདྲ། གཙོ་སེམས་ཅིག་ཡིན་ཚར་བའི་གཞུག་གུ་ལ་ ད་དེ་ནང་བཞིན་དཔེར་ན་མིག་གི་རྣམ་པར་ཤེས་པའི་གཙོ་སེམས། རྣའི་རྣམ་པར་ཤེས་པ། སྣའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ། གང་ལྟར་གཙོ་སེམས་ཅིག་ཡིན་ཚར་བའི་གཞུག་གུ་ལ་གཙོ་སེམས་དེ་གི་འཁོར་ལ་ཨ་ནི་ངེས་པར་དུ་འགྲོ་དགོས་མཁན་གྱི་ཨ་ནི་སེམས་བྱུང་ལྔ་གསུང་གི་ཡོད་རེད། ཀུན་འགྲོ་ལྔ། ཀུན་འགྲོ་ཟེར་དེ་གཙོ་སེམས་ཀུན་གྱི་འཁོར་དུ་འགྲོ་མཁན་གྱི་ཨ་ནི་སེམས་བྱུང་ལྔ་དེ་གསུངས་རེད། དེ་ཟེར་དུས་ཙམ་པ་ད་ཧ་ལམ་ཧ་ལམ་ཟེར་གི་མ་ད་ཐག་ཆོད་པ་དེ་རེད། གཙོ་སེམས་ཡིན་ན་རང་གི་འཁོར་དུ་ཨ་ནི་ཀུན་འགྲོ་ལྔ་ཡོད་པས་ཁྱབ་རེད་ད། ངེས་པར་དུ་ཡོད་དགོས་ཀྱི་ཡོད་རེད་ད། རེད་བ། དེ་འདྲ་རེད། ད་ཀུན་འགྲོ་ལྔ་མ་ཡིན་མཁན་གྱི་གཅིག་ཡུལ་ངེས་ལྔ་ཟེར་ཡ་འདྲ་བོ། གཅིག་གི་དགེ་བ་11་ཟེར་ཡ་འདྲ་བོ། ཉེ་ཉོན་20་ཟེར་ཡ་འདྲ་བོ། རྩ་ཉོན་དྲུག་ཟེར་ཡ་འདྲ་བོ། ད་ལྟ་སེམས་བྱུང་གཞན་དག་འདི་ཚོ་ཀུན་འགྲོའི་རིགས་མ་རེད། གཙོ་སེམས་གཅིག་ཡིན་ཚར་བའི་གཞུག་གུ་དེའི་འཁོར་ལ་ངེས་པར་དུ་འགྲོ་དགོས་མཁན་ཅིག་མ་རེད། བྱས་ཙང་དེ་འདྲ་ཡིན་ཙང་ཨ་ལས་སྔོན་ལ་ཡ་གཞན་དག་སེམས་བྱུང་སྡེ་ཚན་དེ་བཞག་ནས་སྡེ་ཚན་དང་པོ་ཀུན་འགྲོ་ལྔ་དེ་ད་གལ་ཆེ་ཤོས་ཅིག་ད་བཤད་པ་ཡག་སྡུག་ག་རེ་ཡིན་ནའི་ད་གཙོ་སེམས་བཟང་ངན་ག་རེ་ཡིན་ནའི་གཙོ་སེམས་ཀུན་གྱི་འཁོར་དུ་འགྲོ་མཁན་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་པ་ཡིན་ཙང་དེ་ཡག་པོ་ཅིག་ངོ་འཕྲོད་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ད་འདི་ཡིན་དུས། དཔེར་ན་ད་གིན་དཔེ་བཞག་པ་ནང་བཞིན་འགན་འཛིན་གཅིག་གི་འཁོར་ལ་ཡ་ཨ་ནི་གཅིག་གི་དྲུང་ཆེ་ངེས་པར་དགོས་རེད་ཟེར་ཡོང་དུས་ཡང་དྲུང་ཆེ་ཁོ་རང་གི་ཐུན་མོང་མ་ཡིན་པའི་ལས་ཀ་ཅིག་དགོས་རེད་བ། དེ་ནང་བཞིན་བྱས་ནས་གཙོ་སེམས་ཐམས་ཅད་ཀྱི་འཁོར་དུ་འགྲོ་ཡག་གི་ཀུན་འགྲོ་ལྔ་དེ་ལ་རང་རང་སོ་སོ་གི་ཐུན་མོང་མ་ཡིན་པའི་གི་ཨ་ནི་ངོ་བོ་བྱེད་ལས་ཨ་ནི་རེ་རེ་ཡོད་རེད། ད་དེ་ཡིན་པ་ཡིན་ཙང་དཔེར་ན་རེད་བ། དཔེར་ན་དེའི་ནང་ལ་ཡ་ཚོར་བ་འདུ་ཤེས་སེམས་པ་རེག་པ་ཡིད་ལ་བྱེད་པ་ཟེར་དུས་ཚོར་བ་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་པ་ཡིན་ན། ཚོར་བ་ཟེར་ཡ་དེ་རང་སྟོབས་ཀྱིས་ཨ་ནི་ཡུལ་རང་སྟོབས་ཀྱིས་ཚོར་བ་བདེ་བ། ཚོར་བ་སྡུག་བསྔལ། ཚོར་བ་བཏང་སྙོམས། ད་དེ་ལ་ཡ་སིམ་པ། སིམ་གདུང་བར་མ་ཟེར་བ་རེད། སིམ་པ་ཟེར་དུས་བདེ་ཉམས་དེ་ལ་ཟེར། བདེ་བ་དེ་ལ་ཟེར་བ་རེད། སིམ་པ། སིམ། གདུང་བ་ཟེར་དུས་དཀའ་ངལ་དེ་ལ་ཟེར་བ་རེད། སྡུག་བསྔལ། བར་མ་ཟེར་དུས་བདེ་སྡུག་གང་ཡང་མ་ཡིན་པ་ཟེར་བ། དེ་འདྲ་ཡིན་ཙང་རང་སྟོབས་ཀྱིས་ཨ་ནི་སིམ་གདུང་བར་མ་ཅི་རིགས་པ་ཞིག་ཨ་ནི་མྱོང་བསྡད་མཁན། མྱོང་བའི་མྱོང་བསྡད་མཁན་ཙམ་མ་ཡིན་པ། མྱོང་བའི་ཨ་ནི་བྱ་བ་དམིགས་བསལ་བྱེད་མཁན་གྱི་མྱོང་བའི་བྱེད་ལས་ཅན་གྱི་སེམས་བྱུང་དེ་ལ་ཚོར་བ་ཟེར་བ་རེད། མཛོད་འདི་ཚོ་ནང་ལ་ཚོར་བ་མྱོང་བའོ་གསུང་གི་འདུག་བ། བྱས་ཙང་ཚོར་བ་ཟེར་ཡ་དེ་མཛོད་ཡིན་ན་འདྲ། མངོན་པ་ཀུན་བཏུས་ནང་ལ་ཡང་ཚོར་བའི་མཚན་ཉིད་ནི་མྱོང་བའི་མཚན་ཉིད་དོ་གསུངས་རེད་བ། དེ་ཡིན་དུས་མྱོང་བ་དེ་རེད། ད་མྱོང་བ། མྱོང་བ་ཟེར་ཡ་དེ། ད་ང་ཚོ་འོ་ད་དེ་རེད། མྱོང་བ་ཟེར་ཡ་དེ། དེ་འདྲ་ཡིན་པ་ཡིན་ཙང་ཚོར་བ་ཟེར་དུས་དེ་བྱས། ད་དེ་འདྲའི་གི་མྱོང་བ་དེ་གི་ནང་ལ་ཨ་ནི་བདེ་བ་མྱོང་མཁན་ཅིག་ཡོང་ན་དེ་ལ་བདེ་བའི་ཚོར་བ་ཟེར་བ། ཚོར་བ་བདེ་བ། སྡུག་བསྔལ་མྱོང་ན་ཚོར་བ་སྡུག་བསྔལ་ཟེར་གི་ཡོད་རེད། གཅིག་གི་བར་མ་གཅིག་བདེ་སྡུག་གང་ཡང་མ་ཡིན་པའི་བར་མ་མྱོང་ན་མིང་ག་རེ་བཏགས་རེད། ཚོར་བ་བཏང་སྙོམས་ཟེར་བ། དེ་ཡིན་དུས་ཚོར་བ་དེ་ལ་ཡང་བདེ་བ་སྡུག་བསྔལ་བཏང་སྙོམས་གསུམ་ཡོད་རེད། དེ་མ་ཟད་དབང་པོ་ལུས་དང་འབྲེལ་བའི་ཚོར་བ་དེ་ལ་ལུས་ཚོར་ཟེར་གི་ཡོད་རེད། ཡིད་དང་འབྲེལ་བའི་ཡིད་ཀྱི་ཤེས་པ་དང་འབྲེལ་བའི་ཚོར་བ་དེ་ལ་སེམས་ཚོར་ཟེར་གི་ཡོད། དེ་ཟེར་ཡོང་དུས་ཡང་ལུས་ཚོར་སེམས་ཚོར་ཟེར་གཅིག་བྱས་འདུག་བྱས་ནས་ཚོར་བ་དེ་ཁོ་རང་འདུག་བཞག་དགོས་པ་རེད། ད་ཚོར་བ་ཨ་ལི་ཉེ་ལ་དེ་བྱས། ད་ཚོར་བའི་གི་གཞུག་གུ་དེ་ལ་འདུ་ཤེས་ཟེར་གི་འདུག་བ། འདུ་ཤེས། འདུ་ཤེས་ཟེར་ཡ་གི་ཨ་ནི་དེ་ག་རེ་ལབ་ན་ཡང་སེམས་བྱུང་ཡིན་པ་གང་ཞིག་ལ་ཁོའི་བྱེད་ལས་ཐུན་མོང་མ་ཡིན་པ་དེ་གང་ལྟར་རང་སྟོབས་ཀྱིས་ཨ་ནི་ཡུལ་ལ་སྤུ་རིས་བརྗེས་བསྡད་མཁན་ཅིག་སྤུ་རིས་བརྗེས་པ་ཟེར་དུས་དཔེར་ན་ཆ་བཞག་ན། དཔེར་ན་ངས་ཁྱེད་རང་ཚོ་ལ་མར་བལྟས་ཡོང་དུས་མི་ཡིན་མཁན་གཅིག་ཡོད་རེད། ཡང་མི་མ་ཡིན་མཁན་གྱི་ཅ་ལག་ཡིན་མཁན་གཅིག་ཡོད་རེད། བྱས་ཙང་མི་ལ་དེ་མི་རེད་ཟེར་ནས་མི་ཡིན་པ་ལ་མི་ཡིན་པར་འདུ་ཤེས་པ། ཡང་གཅིག་གི་ཅ་ལག་དེ་ཚོ་ལ་མི་མ་ཡིན་པ་ཅ་ལག་ཡིན་ཙང་ཅ་ལག་ལ་ཅ་ལག་གི་འདུ་ཤེས་པ། འོ་ད་ཅོག་ཙེ་ཡིན་ན་ཅོག་ཙེ་ཡིན་པར་འདུ་ཤེས་པ། འདུག་འདུག་བྱས་ནས་གང་ལྟར་འདུ་ཤེས་ནང་ལོགས་ལ་དོན་འཛིན་པའི་འདུ་ཤེས་གཅིག་དང་ཐ་སྙད་འཛིན་པའི་འདུ་ཤེས་གཅིག་གཉིས་ཡོད་རེད། དོན་འཛིན་པ་ཟེར་ཡ་དེ་མིང་གང་དུ་བཏགས་ས་གི་ཅ་ལག་གི་དོན། ཅ་ལག་ཡིན་ན་འདྲ་ག་རེ་ཡིན་ན་འདྲ་དེ་གས་ཀྱི་དོན་དག་དཔེར་ཆ་བཞག་པ་ཡིན་ན། མིག་གི་ཤེས་པ་དེ་གིས་གཅིག་གི་གཟུགས་ཅན་གྱི་རིགས་ཨ་ནི་གཅིག་གི་ད་འདུ་ཤེས་ཡ། རྣ་བའི་ཤེས་པ་གིས་སྒྲ་ཡི་འདུ་ཤེས། སྒྲ་ཡི་རིགས་ཨ་ནི་སྒྲ་ཡིན་པ་འདུ་ཤེས་ཡ། ད་དེ་ནང་བཞིན་གྱི་དྲི། དེ་ནི་རོ། རེག་བྱ་དེ་འདྲ་ཡོད་པ་ཡིན་ཙང་རང་རང་གི་ཡུལ་གྱི་ཨ་ནི་དོན་དེ་འདུ་ཤེས་ཡ་དེ་ལ་དོན་འཛིན་པའི་འདུ་ཤེས། དོན་དང་ད་དོན་འཛིན་པ་དང་འབྲེལ་བའི་འདུ་ཤེས། ཐ་སྙད་ཟེར་དུས་ད་མིང་བཏགས་ནས་ དེ་འདི་རེད། དཔེར་ན་ཆ་བཞག་པ་ཡིན་ན་མི་དེའི་དོན་དག་དེ་མཐོང་ཡིན་ན་ཡང་མི་དེ་ལ་མིང་ག་རེ་ཟེར་དགོས་ན་ཟེར་དུས་ཨ་མི་དེ་འདི་ནི་བཀྲ་ཤིས་སོ་ཟེར། འདི་ནི་བསྟན་འཛིན་ནོ་ཟེར་འགྲོ། ཡང་ན་ཐ་སྙད་ལ་ཡང་བོད་མི་ཡིན་པའི་ཐ་སྙད། ཡང་རྒྱ་མི་ཡིན་པའི་ཐ་སྙད། ཕྱི་རྒྱལ་ཡིན་པའི་ཐ་སྙད་ཡོད་དུས་འདི་བོད་མི་ཡིན་ནོ་ཟེར་འགྲོ། འདི་རྒྱ་མི་ཡིན་ནོ་ཟེར་འགྲོ། ད་གང་ལྟར་ཤེས་བྱ་ག་འདྲ་བྱས་ནས་ཤེས་བྱ་དེ་ལ་མིང་དང་དོན་གཉིས་ཡོད་ཙང་དོན་དེ་དང་དེ་ཨ་ནི་འདུ་ཤེས་པ་གཅིག་དང་མིང་ལ་མིང་ཡིན་པ་ཨ་ནི་ཕར་ཧ་གོ་ཡ་གི་འདུ་ཤེས་བྱས་ནས་འདུག་བྱས་ནས་གཉིས་ཡོད་རེད། འདུག་བྱས་ནས་ད། ཚོར་བ་བྱས། འདུ་ཤེས་ཟེར་ཡ་དེ་དེ་རེད། གང་ལྟར་རང་ཡུལ་ལ་སྤུ་རིས་འབྱེད་ཐུབ་མཁན་གྱི་ཨ་ནི་གཅིག་གི་ད་བྱེད་ལས་ཅན་གྱི་སེམས་བྱུང་ཁྱད་པར་བ་ཅིག་འདི་འདྲས་ཅིག་ལ་རང་སྟོབས་ཀྱིས་འདུག་བྱས། ད་དེ་ནང་བཞིན་ཚོར་བ་འདུ་ཤེས་སེམས་པ་ཟེར་སྦྱོར་བ། སེམས་པ་ཞེས་པའི་དོན་དག་དེ་ཨ་ནི་ད་ཡིད་ཀྱི་ཤེས་པ་དང་འབྲེལ་ནས་ད་གང་ལྟར་ཡིད་དང་འབྲེལ་ནས་ཨ་ནི་ཅིག་གི་ད་བསམ་བློ་ད་ཕར་སེམས་པར་བྱེད་བསྡད་མཁན། ད་འདི་ལ་ཡ་འདི་ཟེར་གྱི་འདུག་བ། གཡོ་ཞིང་སྐུལ་བར་བྱེད་པ། གཡོ་ཞིང་སྐུལ་བར་བྱེད་པ། སེམས་པ། རེད་བ། དཔེར་ན་ང་ཚོའི་དཔེར་བཞག་བྱས་པ་ཡིན་ན་སེམས་ཁོ་རང་སྤྱིར་བཏང་ང་རང་ཚོ་སེམས་ཀྱི་ཡུལ་གསལ་ཙམ་རིག་ཙམ་རེད་དེ། སེམས་དེ་ཡུལ་ལ་ཕར་འཇུག་ཡག་ཅིག་དགོས་རེད། གཡོ་ཡག་ཅིག་དགོས་རེད། འོ་དེ་འདྲས་ཀྱི་ཕར་སེམས་དེ་ཡུལ་ལ་གཡོ་བར་བྱེད་མཁན། སེམས་ཡུལ་ལ་སྐུལ་བར་བྱེད་མཁན་དེ་འདྲས་ཅིག་གི་ཨ་ནི་སེམས་བྱུང་དམིགས་བསལ་བ་ཅིག་ལ་ཨ་ནི་བྱེད་ལས་ཅན་གྱི་སེམས་བྱུང་ཅིག་ལ་ཡ་ཨ་ནི་སེམས་པ། སེམས་པ་ཟེར་བ་རེད་བ། སེམས་པ། ཚོར་བ་འདུ་ཤེས་སེམས་པ། རེག་པ། ཡིད་ལ་བྱེད་པ། རེག་པ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་དགོས་རེད་ལབ་ན། ཡུལ་དང་དབང་པོ་ཨ་ནི་རྣམ་པར་ཤེས་པ་གསུམ་འདུས་པའི་སྒོ་ནས། ད་འདུས་པ་ཟེར་དུས་ཚང་བའི་སྒོ་ནས་རེད་བ། དམིགས་ཡུལ་དམིགས་རྐྱེན་ག་ས་དམིགས་པ་ཡུལ་དང་ཨ་ནི་བདག་རྐྱེན་དབང་པོ་དང་ཨ་ནི་རྟེན་རྣམ་ཤེས་བྱས་ནས་དེ་མ་ཐག་གི་རྣམ་ཤེས་བྱས་ནས་ཡུལ་དབང་རྣམ་ཤེས་གསུམ་ཚུར་ཚང་བའི་སྒོ་ནས་འདུས་ནས། ཨ་ནི་ཡུལ་ལ་ཨ་ནི་ཡུལ་ཡོངས་སུ་གཅོད་ཐུབ་མཁན། ཡོངས་སུ་གཅོད་པ་ཟེར་དུས་ཙམ་པ་ད་ཡུལ་དེ་ཚད་མས་རྟོགས་སྐད་ཆ་མ་རེད་དེ། གང་ལྟར་བློ་དེ་གི་ཐུན་མོང་མ་ཡིན་པའི་ཡུལ་གྱི་ནང་ལ་ཨ་ནི་སླེབས་ནས་ངོས་འཛིན་བྱེད་ཡ་དེ། འོ་ངོས་འཛིན་བྱེད་མཁན། ཨ་ནི་ཡུལ་དང་ཤེས་པ་དང་ཡུལ་གཉིས་ཕར་འཕྲད་པར་བྱེད་མཁན་དེ་འདྲས་ཅིག་ལ་ཡ་ཨ་ནི་རེག་པ་ཟེར་བ་རེད། དེ་རེག་པ་ཟེར་ཡ་དེ་ང་ཚོ་ལག་པས་ཀྱི་ཕར་ཚུར་རེག་ཡ་དེ་ལ་རེག་ཟེར་ཡ་དེ་སྐད་ཆ་དང་རེག་བྱ་ཟེར་ཡ་སྐད་ཆ་དེ་མ་རེད། ད་ལྟ་ཤེས་པ་ཀུན་གྱི་འཁོར་ལ་འགྲོ་མཁན་གྱི་ཀུན་འགྲོ་ལྔ་ཡི་ནང་གི་རེག་པ་ཟེར་ཡ་དེ་ཡུལ་དེ་དང་ཨ་ནི་ཤེས་པ་གཉིས་འཕྲད་པར་བྱེད་པའི་བྱེད་ལས་དེ་འདྲའི་བྱེད་མཁན་ཅིག་གི་ཐོག་ནས་གང་ལྟར་ཡུལ་དེ་ཤེས་པ་དེ་གི་ཐུན་མོང་མ་ཡིན་པའི་ཨ་ནི་དོན་དེ་དང་དེ་ཤེས་པ་དེ་གི་ཐུན་མོང་མ་ཡིན་པའི་ཡུལ་དུ་ཨ་ནི་ཕར་བྱེད་ད་ག་ཚོད་རེད། ད་བྱེད་པའི་བྱེད་ལས་ཅན་གྱི་སེམས་བྱུང་དེ་འདྲ་ཅིག་ལ་རེག་པ། ད་རེག་པ་དེ་ལ་ཡང་དབྱེ་བ་ནང་གསེས་མིག་གི་འདུས་ཏེ་རེག་པ། ཡིད་ཀྱི་འདུས་ཏེ་རེག་པ་ཟེར་དེ་འདྲས་ཨ་ནི་རེག་པ་དྲུག་གསུངས་པ་ཡིན་པ་རེད། རེད་བ། མིག་གི་འདུས་ཏེ་རེག་པ་ནས་ཨ་ནི་ཡིད་ཀྱི་འདུས་ཏེ་རེག་པའི་བར་དྲུག་གསུངས་པ་རེད། ད་ད་གིན་སེམས་པ་དེ་ལ་ཡང་དྲུག་ཡོང་གི་རེད། འདུག་བྱས། ཚོར་བ་འདུ་ཤེས་སེམས་པ་རེག་པ། ཡིད་ལ་བྱེད་པ་ཟེར་ཡ་དེ། ཨ་ནི་རང་གི་སེམས་དེ་ལ་དོན་ག་འདྲ་ཅིག་ཡིན་ན་ཡང་དོན་དེ་དང་དེ་ཨ་ནི་ཅིག་གི་ད་སེམས་དེ་གི་སེམས་དེ་ཨ་ནི་དོན་དེ་དང་དེ་ལ་ཡ་ཡིད་ག་ཚོད་རེད། ད་གཏོད་ཐུབ་པ་ཅིག་བློ་དེ་དེའི་ཕྱོགས་དེའི་ངོས་དོན་དེ་དང་དེ་གི་ངོས་ལ་ཡ་ཨ་ནི་ཕར་ཅིག་ད་གཏོད་པ་ཟེར་དགོས་རེད་བ། ད་ཡིད་ལ་བྱེད་པ་ཞེས་པའི་དོན་དག་དེ་དེ་འདྲ་ཡིན་པ་རེད། ད་དེ་འདྲའི་གི་ཨ་ནི་ད་གང་ལྟར་ཚོར་བ་ཟེར་ཅིག་འདུ་ཤེས་ཟེར་ཅིག་རེག་པ་ཟེར། ཚོར་བ་འདུ་ཤེས་མ་རེད། ཚོར་བ་འདུ་ཤེས་དེ་ནས་སེམས་པ་བྱས། དེ་ནས་ཚོར་བ་འདུ་ཤེས་སེམས་པ། དེ་ནས་རེག་པ་བྱས། དེ་ནས་ཡིད་ལ་བྱེད་པ་ཟེར་ཅིག་གི་ཨ་ནི་སེམས་བྱུང་ད་ལྔ་ཐམ་པ་འདུག་གསུངས་པ་རེད། ད་དེ་འདྲའི་སེམས་བྱུང་ལྔ་པོ་དེ་ཨ་ནི་གཙོ་སེམས་ཀུན་གྱི་འཁོར་དུ་འགྲོ་གི་ཡོད་པའི་ཆ་ནས་ཀུན་འགྲོ། ཨ་ནི་དེ་ལ་གྲངས་ལྔ་ཡོད་པའི་ཆ་ནས་ཀུན་འགྲོ་ལྔ་ཟེར་ནས་ད་ནང་པའི་དེ་ད་ནང་པའི་ད་བློ་ཡི་རྣམ་གཞག་གི་སྐབས་ལ་འོ་ད་དེ་འདྲས་གསུངས་ཡོད་པ་རེད་ལགས། འདིའི་མཚམས་ནས་ད་རིང་གི་ལས་རིམ་ཞུས་ཟིན་པ་ཡིན། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་དང་པོའི་ཚེས་24་དང་སྤྱི་ཟླ་3་པའི་ཚེས་3་རེས་གཟའ་ཕུར་བུ། རིམ་གྲོ་ཟླ་སྐར་སྣོད་འབྱུང་འཕྲོད་ས་རླུང་འཕྲོད་སྦྱོར་ཞན་པས་བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པར་ངན་པ་དང་། གཞན་ཡང་ལས་དོན་བྱ་བ་གལ་ཆེའི་རིགས་འགོ་རྩོམ་པར་ཞན་པ་ཡོད། ལྷག་པར་དུ་དམག་གི་རྣམས་ཀྱིས་དམག་དྲངས་པ་དང་ཁ་མཆུ་རྩོད་པ་བརྒྱབ་པ། ཁྲིམས་ལ་ཞུ་གཏུག་བྱེད་པའི་ངན་པ་སོགས་ཕར་རྒོལ་གྱི་བྱ་བར་ངན་པས་གནང་རྒྱུ་མེད། ཐུགས་རྗེ་ཆེ།